དམིགས་བསལ་གྱི་ཤི་བའི་སྐབས་ལ་ཨ་ནི་དཔེ་མི་སྲིད་པའི་གོམས་གཤིས་ཡག་པོ་ཆགས་ཀྱི་རེད་བསམ་གྱི་ཡོད། ད་དེ་བྱས། ཨ་ནི་ད་མ་ཡན་ལག་བདུན་པ་དེ་བྱས། ཨོ་ཡ་སེམས་བསྐྱེད་རེད་བ། དེ་སྐྱབས་འགྲོ་བྱས་ད་སེམས་བསྐྱེད་རེད། ཤོག་གྲངས་གཉིས་པ། སངས་རྒྱས་ཡེ་ཤེས་འོད་ཟེར་ཐིག་ལེ་བཞིན། འགྲོ་ཀུན་སྒྲིབ་གསུམ་དག་ནས་སྐུ་དང་གསུང་། ཐུགས་ཀྱི་ཐིག་ལེ་ལྷུན་གྲུབ་སྣང་བཞིན། གཞོན་ནུ་བུམ་སྐུར་གྲོལ་བར་སེམས་བསྐྱེད་དོ། སངས་རྒྱས་ཡེ་ཤེས་འོད་ཟེར། དེ་ནས་གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་དེ་ནས་ད་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་འགྲོ་བྱེད་པའི་སྐབས་ལ་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་དེ་ནས་ད་བཛྲ་གུ་རུ་འདི་འདོན་དགོས་རེད་གསུངས། དེ་བཛྲ་གུ་རུ་འདི་ལ་ཡང་དེ་ནས་ཨོཾ་ཨཱཿཧཱུྃ་ཟེར་ནས་གུ་རུ་འདི་བཛྲ་གུ་རུ་འདི་གུ་རུ་རིན་པོ་ཆེ་གཅིག་པུ་གི་མིན་ཟེར། སངས་རྒྱས་ཐམས་ཅད་ཀྱི་དེ་ནི་སྔགས་ཡིན་ཟེར། དེ་ནི་ཨོཾ་དང་ཨོཾ་དེ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ། ཨཱཿ་དེ་ནི་སངས་རྒྱས་ཐམས་ཅད་ཀྱི་གསུང་། ཧཱུྃ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས། བཛྲ་ཟེར་མཁན་དེ་ནི་ཤི་རྒྱུ་མེད་པ། མེད་པ་ཆགས་རྒྱུ་མེད་མཁན་རྟག་པ་བརྟན་པ་བཛྲ་ཟེར་ན་བཛྲ་ཟེར་བ། གུ་རུ་ཟེར་ན་བླ་མ། པདྨ་ཟེར་མཁན་དེ་སངས་རྒྱས་སྤྱིར་བཏང་ནི་མང་པོ་ཡོད་རེད་ལ། ཨ་ནི་པདྨ་གི་རིགས་ཀྱི་སངས་རྒྱས་དེ་དེ་ནི་འོག་མིན་གྱི་ཞིང་ཁམས་ན་ཞིང་ཁམས་དག་པའི་གི་ཞིང་ཁམས་འོག་མིན་གྱི་ཞིང་ཁམས་ལ་མགོན་པོ་འོད་དཔག་མེད་བཞུགས་ཡོད་རེད། དེ་ནི་མགོན་པོ་འོད་དཔག་མེད་ཀྱི་རྣམ་འཕྲུལ་འདི་དེ་ནི་པོ་ཏ་ལ་ཡི་ཞིང་ཁམས་ན་འཕགས་པ་སྤྱན་རས་གཟིགས་བྱས་ནས་ལོངས་སྐུ་ཐུགས་རྗེ་ཆེན་པོ་ཟེར། ཆོས་སྐུ་སྣང་བ་མཐའ་ཡས་ཟེར། ཆོས་སྐུ་གི་ཞིང་ཁམས་ལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་འདི་ན་མགོན་པོ་འོད་དཔག་མེད། མགོན་པོ་འོད་དཔག་མེད་དེ་ནི་དག་པའི་ཞིང་ཁམས་ལ་ཕེབས་འོང་དུས་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ། མགོན་པོ་འོད་དཔག་མེད་ཁོང་རང་རང་སྤྱན་རས་གཟིགས་བྱས་ནས་ཕེབས་ཟེར། དེ་ནི་མིའི་ལུང་པ་ལ་མགོན་པོ་འོད་དཔག་མེད་ཟེར་ན་འདྲ། འཕགས་པ་སྤྱན་རས་གཟིགས་དེ་མིའི་ལུང་པ་ལ་ཕེབས་འོང་དུས་གུ་རུ་རིན་པོ་ཆེ་བྱས་ནས་ཕེབས། ཡིན་རྒྱུ་མགོན་པོ་འོད་དཔག་མེད་ཟེར་ན་རེད། འཕགས་པ་སྤྱན་རས་གཟིགས་ཟེར་ན་རེད། དེ་ནི་གུ་རུ་རིན་པོ་ཆེ་ཟེར་ན་ཡིན་རྒྱུ་གཅིག་རེད། དེ་རེད། དེ་ལ་པདྨ་ཟེར་ནས་པདྨ་སམ་བྷ་ཝ་པདྨ། དེ་སིདྡྷི་ཟེར་མཁན་དེ་དངོས་གྲུབ་ཟེར་རེད། དངོས་གྲུབ་ལ་དེ་ནི་ང་ཚོ་ཐུན་མོང་གི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཟེར་ནས། ཐུན་མོང་གི་དངོས་གྲུབ་དེ་ནི་ང་རང་ཚོ་ནད་མེད་པ། ཚེ་རིང་བ། ལམ་འགྲོ་རྒྱུག་པ། དཔལ་འབྱོར་ཕུན་སུམ་ཚོགས་པ། བར་ཆད་བཟློག་པ། དེ་ཚོ་ཚང་མ་དེ་ཐུན་མོང་གི་དངོས་གྲུབ་ཟེར་རེད། དེ་འདྲ་བྱས། ཐུན་མོང་མ་ཡིན་པའི་དངོས་གྲུབ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་དེ་ཚོ་ལ་དེ་ནི་ཐུན་མོང་མ་ཡིན་པའི་དངོས་གྲུབ། དེ་ལ་སིདྡྷི་ཟེར། ཧཱུྃ་ཟེར་མཁན་དེ་ཐ་མ་གི་ཚིག་དེ་ཧཱུྃ་དེ་གནང་རོགས་བྱེད་ཟེར་གྱི་ཡོད་རེད། མདོར་ན་གུ་རུ་རིན་པོ་ཆེ་དང་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དེ་ནི་བྱིན་རླབས། ཐུན་མོང་དང་ཐུན་མོང་མ་ཡིན་པའི་གི་བྱིན་རླབས་ཐམས་ཅད་ང་ཚོ་ལ་གནང་རོགས་བྱེད་ཟེར་ནས་དེ་འདོན་གྱི་ཡོད་རེད། དེ་ལ་བཛྲ་གུ་རུ་གི་ཚིག་དེ་དེ་འདྲ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་དེ་ནི་སོ་སོ་རང་ཉིད་རང་རང་སོ་སོ་དེ་ནི་གུ་རུ་རིན་པོ་ཆེ་ལ་བསྒྲུབས་ནས་རང་རང་སོ་སོ་དང་གུ་རུ་རིན་པོ་ཆེ་ཡིན་བསམ་ནས་དེ་ནི་བཛྲ་གུ་རུ་སྒྲུབ་འོང་དུས་རང་ཉིད་གུ་རུ་རིན་པོ་ཆེ་ལ་མངོན་དུ་གྱུར་ཟེར་བ་ར། རང་ཉིད་གུ་རུ་རིན་པོ་ཆེ་ཆགས་སོང་བསམ་ནས། དེ་ནི་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་དེ་ནི་བྱིན་རླབས་དེ་ཚོ་ཚང་མ་དེ་ནི་དུད་པ་གི་ངང་ནས་དེ་ནི་སེམས་ཅན་ཐམས་ཅད་ལ། དུད་པ་དེ་ནམ་གཅིག་ད་ང་ཚོ་བསང་བཏང་ལབ་གི་འདུག་ཨ། བསང་བཏང་ལབ་ཡོང་དུས། སངས་རྒྱས་ཀྱི་མཛད་པ་དང་འཕྲིན་ལས་འདི་བསམ་གྱིས་མི་ཁྱབ་པ་རེད། དཔེར་ན་ང་ཚོ་གི་དུད་པ་དེ་མེ་ནང་ལ་བླུགས་ནས་ཅིག་བདུག་བཞག་དུས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཁྱབ་འགྲོ་གི་རེད་བ། དུད་པ་དེ་རླུང་གིས་འཁྱེར་འགྲོ་གི་རེད། ག་བ་ག་ས་ལ་མི་ཁྱབ་ས་རྩ་ནས་ཡོད་མ་རེད། ཡུ་ཀེ་རེན་ལ་དམག་བརྒྱབ་བསྡད་ཡོད་རེད་ཟེར་གྱི་འདུག་དམག་མི་ཐམས་ཅད་ཀྱི་ཁ་དེ་སྣ་ལ་འགྲོ་འགྲོ་གི་རེད། ཐམས་ཅད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཁྱབ་འགྲོ་གི་རེད། ཆུ་ཐིགས་པ་གཅིག་ང་ཚོ་གི་རྒྱ་མཚོ་ནང་བླུགས་ན་ཐིགས་པ་གཅིག་གིས་རྒྱ་མཚོ་ཐམས་ཅད་ཁྱབ་འགྲོ་ཟེར་གྱི་ཡོད་རེད་བ། འོ་འདྲ་བོ་ནི་འདི་འདྲ་གི་བསང་འདི་གི་དུད་པ་འདི་གཅིག་ནམ་གཅིག་ཁྱབ་འགྲོ་དུས་ནམ་ག་བ་ཡོད་ས་དེ་ནང་ལ་དེ་ནི་དུད་པ་གི་ཁྱབ་འགྲོ་གི་ཡོད་རེད། ནམ་འཆི་གི་རེད་མ་གཏོགས། དེ་ནི་དུད་པ་དེ་ཁྱབ་འགྲོ་དུས་དུད་པ་དེ་ལ་དབུགས་མ་ལེན་མཁན་སུ་གཅིག་ཡོད་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དབུགས་བཏང་གི་ཡོད་རེད། དེ་ཁ་སྣ་ནང་འཛུལ་འགྲོ་གི་དུས་དེ་ཚོ་ཐམས་ཅད་ལ་དེ་ནི་གུ་རུ་རིན་པོ་ཆེ་གི་སྐུ། གུ་རུ་རིན་པོ་ཆེ་གི་གསུང་། གུ་རུ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་ཀྱིས་དེ་ནི་ཐམས་ཅད་ཅིག་ནད་ན་ཚ་ཡོད་མཁན་ལ་ནད་ན་ཚ་ཕན་པ་དང་། དེ་ནི་སེམས་ལ་དཀའ་ངལ་ཡོད་མཁན་ལ་སེམས་ཀྱི་དཀའ་ངལ་མེད་པ་བཟོ་བ་དང་། རྒྱུ་ནོར་ལོངས་སྤྱོད་འཕེལ་བ་ཧ་ཅང་གི་དེ་ནི་བྱིན་རླབས་ནུས་པ་ཆེན་པོ་རེད། དེ་སུ་དང་བསང་བཏང་ཟེར་ཡ་དེ། དེ་ནས་ད་ལན་ངེད་ཀྱི་ང་རང་གི་བསང་མཚམས་ཅིག་བཟོས་ནས་ཡོང་ཡིན། དུས་རྒྱུན་དུ་ནི་ཁྱེད་རྣམ་པ་ཕེབས་པ་ཡིན་ན་བསང་མཚམས་ཉུང་ཉུང་ཅིག་ཁྱོད་རང་ཚོ་རྟེན་འབྲེལ་བྱས་ནས་ཁྱོད་རང་ཚོ་གི་དགེ་བ་བསོད་ནམས་འདྲ་བོ་རེད། ཉུང་ཉུང་ཅིག་བཟོས་ནས་དེ་ནང་ལོགས་ལ་རྩམ་པ་བླུགས། དེ་ནས་རས་དཀར་སེར་དམར་ལྗང་ཁ་དོག་ལྔ་སྣ་ལྔ་དེ་ཏོག་ཙམ་ཉུང་ཉུང་ཅིག་བླུགས། དེ་ནས་དེ་ནང་ལོགས་ལ་བསང་རྫས་དེ་ཚོ་ཏོག་ཙམ་བླུགས། པི་ལེཊ་ཆུང་ཆུང་རེ་རེ་གཅིག་སོ་སོ་གི་ཁུར་ནས་ཡོང་། དེ་འདྲ་བྱས་སོང་ན་དེ་ལ་དེ་ནས་ཁྱོད་རང་ཚོ་ལ་ཕན་ཐོགས་ཡོད་རེད། དེ་དེ་རིང་ངས་འདི་ནང་ལ་ང་རང་གིས་ཁུར་ནས་ཡོང་ཡིན། དེ་ང་རང་ཚོ་མི་གཞན་མི་གཅིག་གི་འགན་ཁུར་ནས་ཡོང་དགོས་རེད་ལབ་ན་དཀའ་ལས་ཁག་པོ་རེད། ང་ཚོ་ང་རང་ཚོ་ད་མ་འོངས་པ་ལ་དེ་བསང་བཏང་ཡོང་དུས་བསང་རྫས་བསང་རྩམ་དེ་ཚོ་ལེབ་ཉུང་ཉུང་ཆུང་ཆུང་རེ་རེ་ཀབ་གཅིག་ནང་ལོགས་ལ་ཉུང་ཉུང་ཅིག་བཟོས་ནས་སོ་སོ་སོ་ཁུར་ནས་ཡོང་ནས་དེ་མར་བླུགས་ས་ལ་སོ་སོ་བླུགས་བཞག་ན་འགྲིག་གི་རེད་བ། དེ་ཅིག་གནང་རོགས་བྱེད་ཞུ་གི་ཡོད། དེ་ཡིན་ཅིག་ད་ཉི་མ་གསུང་རོགས་བྱ། ད་འདི་ན་འདུག་བ། རི་བོ་བསང་མཆོད། འབྲུམ་རིན་ཆེན་སྣ་ཚོགས་དང་མི། ནད་ཡམས་སོགས་འཇིག་རྟེན་སྲིད་པའི་འདོད་དགུ་དམ་ཚིག་རྫས་འབྲུ་གསུམ་ཡེ་ཤེས་བདུད་རྩིར་བྱིན་བརླབས་པའི་སྣང་སྲིད་མཆོད་པའི་འདོད་དགུར་འཁྲིགས་པ་འདི། བླ་མ་ཡི་དམ་དགྲ་བགེགས་ཆོས་སྲུང་དང་ཕྱོགས་བཅུའི་རྒྱལ་བའི་དཀྱིལ་འཁོར་ཇི་སྙེད་དང་འཛམ་གླིང་གཞི་བདག་རིགས་དྲུག་ལན་ཚན། ཤོག་གཞས་འཁྲབ། གཞས་འཁྲབ། ཨ་མ། ད་ཨ་མ་སླེབས་འགྲོ་ཡོད་རེད།